ཕྱི་ཟླ་3་པའི་ཚེས་17་ཉིན་ཨ་མི་རི་ཀའི་གི་གྲོས་ཚོགས་གོང་མའི་གི་ཚོགས་ཁང་ར་སལ་བིལ་ཌིང་འདིའི་ནང་ལོགས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེ་མཆོག་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དེ་ནང་བཞིན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་དམིགས་བསལ་གྱི་སྣེ་ལེན་འཚམས་འདྲི་གནང་སོང་། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེ་གི་ཆེ་བསྟོད་སྣེ་ལེན་འཚམས་འདྲི་དེའི་སྐབས་ལ། བོད་དོན་རྒྱབ་སྐྱོར་བ་དང་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་རི་ཆར་གྷེ་གིས། That nonviolence takes a very long time. འཚེ་མེད་ཞི་བའི་འཐབ་རྩོད་དེ་ནི་ཤིན་ཏུ་འགོར་ཆ་ཆེན་པོ་ཞིག་ཡིན་ཀྱང་། བོད་ཀྱི་གནད་དོན་དེ་བོད་ཙམ་དུ་མིན་པར། འཛམ་གླིང་ཀུན་ཁྱབ་ཀྱི་གནད་དོན་ཞིག་ཏུ་འགྱུར་ཡོད་པའི་ཆ་ནས། ཁོང་དང་རྒྱ་རི་རིན་པོ་ཆེ་གཉིས་ཀྱི་འབྲེལ་བ་དེ་ཡང་། དེ་འབྲེལ་གྱི་གནས་ཚད་ཀྱི་འབྲེལ་བ་ཞིག་ཡིན་པའི་སྐོར་གསུངས་ནས། ཕྱི་ཚེས་17་ཉིན་ཆེ་བསྟོད་ཀྱི་འཚམས་འདྲི་དེ་འགོ་འཛུགས་གནང་སོང་། ཨ་མི་རི་ཀའི་གྲོས་ཚོགས་གོང་མའི་གི་འཐུས་མི་ལྕམ་ཌའི་ཨན་ཕཱིན་སི་ཊིན་དང་མཱག་ཀིརཀ། གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི། འཐུས་མི་དམ་པ་ཊོམ་ལན་ཌོས་ཀྱི་ལྕམ། བོད་དོན་ཆེད་དུ་དམིགས་བསལ་འབྲེལ་མཐུད་སྐུ་ཚབ་དང་པོ་གྷྲེག་ཀྲེག་སོགས་ཀྱིས་ཡིག་ངག་གཉིས་ཀྱི་ཐོག་ནས། རྒྱ་རི་རིན་པོ་ཆེ་གིས་འདས་པའི་ལོ་50་དང་ལྷག་དོན་དུ་ཨ་མི་རི་ཀའི་ནང་དུ་ཕེབས་ནས་ལོ་ངོ་20་ཙམ་གྱི་རིང་དུ་བོད་མིའི་གི་ཐོབ་ཐང་དང་རང་དབང་གི་གནད་དོན་ཐོག་ཕྱག་ལས་གནང་བར་ངོས་འཛིན་ཆེ་བསྟོད་གནང་སོང་། I met Lodi in 1997 when I got a call from the White House. ལྷག་དོན་དུ་བོད་དོན་རྒྱབ་སྐྱོར་བ་དང་གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་གིས་ཆེད་མངགས་སྣེ་ལེན་འཚམས་འདྲི་ནང་དུ་ཕེབས་ནས། རྒྱ་རི་རིན་པོ་ཆེ་ལགས་ཀྱིས་ཨ་མི་རི་ཀའི་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་མཚན་གནས་ཀྱི་ཐོག་ནས། བོད་ནང་གི་གནས་ཚུལ་དང་ལྷག་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདོང་ལེན་གནང་དགོས་པའི་མཛད་དཀའ་གང་དང་གང་ཡོད་པའི་སྐོར་གོ་རྟོགས་གསལ་པོ་བཟོ་ཐུབ་པའི་ཐད་ལེགས་སྐྱེས་ཆེན་པོ་བཞག་ཐུབ་པའི་སྐོར་ལ་ཁོང་གིས་ངོས་འཛིན་ཆེ་བསྟོད་གནང་སོང་། And the challenges faced by His Holiness the Dalai Lama as his representative in the United States. བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འོག་མའི་གི་འཐུས་མི་ལྕམ་ཨེ་ལི་ནོར་རོའི་ལེ་ཐི་ནིན་ཀྱང་དངོས་སུ་ཕེབས་ནས་འཚམས་འདྲིའི་ཆེ་བསྟོད་གསུང་བཤད་གནང་བ་རེད། The Tom Lantos Human Rights Commission in 1987. དེ་མ་ཚད་གྲོས་ཚོགས་གོང་མའི་གི་འཐུས་མི་མཱག་ཀིརཀ་གིས་སྣེ་ལེན་འཚམས་འདྲིའི་གི་ལས་རིམ་ནང་དངོས་སུ་ཕེབས་ནས། ཁོང་དང་འདིར་འཛོམས་པ་ཚང་མ་རྒྱ་རི་རིན་པོ་ཆེ་མཆོག་ལ་དགའ་མོས་བྱེད་མཁན་ཡིན་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཁང་འདི་ཡང་དམངས་གཙོ་གི་ལྷ་ཁང་ཞིག་ཡིན་དུས། ག་དུས་ཡིན་ནའི་བོད་དང་བོད་མིའི་གི་གནད་དོན་ཐོག་ཐུགས་སྣང་གསན་འཇོག་གནང་མཁན་ཡོང་གི་ཡོད་པའི་སྐོར་གསུངས་ནས། ཆེ་བསྟོད་དང་མ་འོངས་པའི་རེ་བ་བཏོན་གནང་སོང་། I just want to thank everybody for coming and helping out. We are fans of Lodi Gyari. Round of applause for མཱག་ཀིརཀ་གི་ལས་རོགས་དང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གི་འཐུས་མི་ལྕམ་ཌའི་ཨན་ཕཱིན་སི་ཊིན་མཛད་འཕྲིན་གྱི་རྐྱེན་པས་དངོས་སུ་ཚོགས་ཞུགས་གནང་ཐུབ་མེད་ཀྱང་། ཁོང་གིས་རྒྱ་རི་རིན་པོ་ཆེ་ལ་ཕྱག་བྲིས་གནང་བའི་ནང་དུ། རྒྱ་རི་རིན་པོ་ཆེ་གིས་འདས་པའི་ལོ་ངོ་50་དང་། ལྷག་དོན་དུ་ཨ་མི་རི་ཀའི་ནང་དུ་ལོ་ངོ་20་རིང་བོད་མི་རྣམས་ཀྱི་ཐོབ་ཐང་གི་གནད་དོན་ཐོག་སྐུ་ལས་བསྐྱོན་པར་ཆེ་བསྟོད་ངོས་འཛིན་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་སྐལ་རྡོར་དབུ་དཀར་ཚང་དང་། དེ་མིན་གཞན་འབྲེལ་ཡོད་མི་སྣ་ཁག་གིས་གཏམ་བཤད་གནང་བའི་ཡང་གནས་ཚུལ་བྱུང་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་སྣེ་ལེན་འཚམས་འདྲི་གནང་བ་དེ། རྒྱ་རི་རིན་པོ་ཆེ་བྱེ་བྲག་མི་གཅིག་ལ་ངོས་འཛིན་མིན་པར། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་བདེན་པའི་འཐབ་རྩོད་ལ་ངོས་འཛིན་ཡིན་པ་རྒྱ་རི་རིན་པོ་ཆེ་སྐུ་ཉིད་ཀྱིས་ངོ་སྤྲོད་གནང་གི་འདུག། And I really thank you all. ཨ་མི་རི་ཀའི་གྲོས་ཚོགས་གོང་མའི་གི་ཚོགས་ཁང་འདི་ནས་དམིགས་བསལ་གྱི་འཚམས་འདྲི་གི་ལས་རིམ་དེ་ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། པར་པ་པ་སངས་དོན་ལྡན་ལགས་ཡིན། རྣམ་པ་ཚོ་གི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ།